དོ་ལ་སི་རི་དོ་ལ་སི་གོ་འདི་ཞུ་ལ་པེ། ཉི་ཟླ་སི་ཉི་འོ་རེ་ལོ། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཏུ་ཕྱག་ལས་གནང་བཞིན་པའི་རྒན་པ་སངས་ཚེ་རིང་ལགས་དང་། རྒན་བསོད་ནམས་བཟང་མོ་ལགས་རྣམ་གཉིས་ནི། ཆུང་དུས་ནས་བོད་ཀྱི་གཞས་དང་ཞབས་བྲོ་ལ་དོ་དབྱིངས་ཆེན་པོ་གནང་མཁན་ཞིག་ཡིན་པ་ཙམ་དུ་མ་ཟད། དུས་ཀྱི་དགོས་མཁོ་དང་བསྟུན། དེང་རབས་ཀྱི་འཕྲུལ་ཆས་དང་དྲ་ལམ་སོགས་བཀོལ་སྤྱོད་གནང་སྟེ། སྤྱི་ཚོགས་དྲ་ལམ་ཕེས་བུག་གམ་ངོ་དེབ་དང་ཡུ་ཊུབ་ནང་སྟོད་མངའ་རིས་ཁུལ་གྱི་གནའ་རབས་ཀྱི་སྤྱི་ཚོགས་གླུ་གཞས་ལ་ཞིབ་འཇུག་གིས་སྲུང་སྐྱོབ་དང་དར་སྤེལ་གནང་མཁན་གྱི་བཟའ་ཚང་ཞིག་ཡིན་པ་རེད། ང་སྟོད་མངའ་རིས་ནས་རེད། ངས་སྟོད་མངའ་རིས་ཀྱི་ལུང་པ་ཆུང་ཆུང་འདི་འདྲ་རེད་ཤག་ངས་ཁ་རག་བར་སྐྱོག་ཚུ་རུ་སུམ་བརྒྱད་ལབ་ད་ལུང་ཚན་ཆུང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 ་འདི་འདྲ་ཡོད་རེད། དེ་ནང་ནས་ངའི་པཱ་ལགས་འདི་ཚུ་རུ་ནས་རེད། ཨ་མ་ལགས་ནི་བར་སྐྱོག་ནས་རེད། ངའི་པཱ་ལགས་ཨ་མའི་གི་ནང་ལ་མག་པ་ལ་སླེབས་ཙང་ཨ་ནི་ང་ཚོ་ཁ་རག་བར་སྐྱོག་བརྩི་ཡོད། ལགས་སོ་ལགས་སོ། ཨ་ནི་ད་ང་སྐྱེས་ས་འདི་ད་ང་ཚོ་རྒྱ་གར་ཆགས་ཡོད་པ། ད་ངའི་ཕ་ཡུལ་སྟོད་རུ་ཐོག་རེད་ལ། མཚོ་སྔོན་རུ་ཐོག་རང་རེད། ད་ཡིན་ནའི་སྐྱེས་ས་རྒྱ་གར་རེད། ལགས་སོ་ལགས་སོ། རྒྱ་གར་ད་ལྟ་བྱང་ཐང་ཧན་ལེ་ཟེར་ཡ། ང་ཚོ་ད་རྒྱ་གར་དང་བོད་གཉིས་ས་མཚམས་འཁེལ་གྱི་རེད། ལགས་སོ། འོ་ད་རང་སྐྱེས་པ་རེད་ལ། སྤྱིར་བཏང་ད་ལྟ་གཞས་རྒན་ལགས་རྣམ་པ་གཉིས་བཏང་གནང་བ་དེ་རྒན་ལགས་ཕ་ཡུལ་གྱི་གཞས་ཆགས་ཀྱི་རེད། རྒན་ལགས་ག་འདྲས་གནང་། ད་འདི་སྤྱིར་བཏང་རུ་ཐོག་གི་ཁུལ་ཚང་མ་ལ་ཁྱབ་བསྡད་པ་གཞས་ཅིག་རེད། ལགས་སོ། ད་ནི་ད་མངའ་རིས་ཡིན་པས་ན་ཡང་ཁོ་མང་པོ་ཞེ་ཅིག་ཡོད་རེད་པ་ལ། ལགས་སོ། བྱང་པ་ར་ཝང་དེ་ནས་ལྕགས་སྒང་བར་སྐྱོག་ཚུ་རུ་སུམ་བརྒྱད་མང་པོ་ཞེ་ཅིག་ཡོད་ནས་འདི་གཞས་འདི་ཁོ་རང་སྐད་གྲགས་ཆེན་པོ་ཞིག་དང་། སྐད་གདངས་འདྲ་མིན་སྣ་ཚོགས་ལ་བཏང་བསྡད་ཀྱི་རེད། དེ་ནས་བཟུང་ད་འདི་ཁུལ་ནས་ད་ལྟ་ང་གཉིས་བཏང་ཡ་འདི་ངའི་ལུང་པའི། ད་ལྟ་ཨ་ལས་རྒན་ལགས་ལུང་པའི་རེད། ད་ལྟ་བཏང་སྟངས་འདི་ངའི་ལུང་པའི་སྐད་གདངས་ཤོར་བ། ལགས་ལགས་ལགས། ད་ཚང་མ་ལ་ཁྱབ་ད་ཅིག་ཡོངས་གྲགས་རུ་ཞིག་སྙན་པོ་རུ་ཞིག་བརྩི་གི་རེད་ལ། ལགས་ལགས། ད་འདི་སྤྱིར་བཏང་ཡུལ་ལྗོངས་འགྲེལ་བཤད་རྒྱབ་པ་དེ་ཆགས་ཀྱི་རེད། ད་འདི་ཡུལ་ལྗོངས་རང་རེད། ད་གཙོ་བོ་གུང་དང་ཉི་ཟླ་ཞེས་ལབ་ཡོད་རེད་བ། ལགས་ལགས། ཨ་ནི་གངས་དང་དར་སེང་ཞེས་རེད་བ། དེ་ནས་ནི་ཐང་དང་རྐྱང་ཆུང་ལབ་ཡ། མཚོ་དང་ཨ་ནི་ཉ་ཆུང་ཟེར་རེད་བ། དེ་དང་ཨ་ནི་གཅིག་གི་ཕོ་གསར་སྟག་ཤར་རྒྱབ་ཁྲ་ཟེར་ད་འདི་འདྲའི་འདི་འདྲ་ལྟ་དགོས་རེད་བ། དཔེར་ན་གཅིག་གི་ད་དོན་དག་གཙོ་བོ་འདྲ་པོ་ཞིག་ག་རེ་ཟེར་ན་ད་དཔེར་ན་རུ་ཐོག་གཞུང་ཁྱེད་རང་གུང་དང་གཅིག་ཉི་ཟླ་མཉམ་དུ་ག་པར་འགྲོ་གི་ཡིན་པས་ནས་ད་ལྟ་སོ་སོའི་ལུང་པ་ལ་ནས་ལོག་ཤེས་པ་བྱེད་ཨ་ཟེར་ཅིག་ལོག་ས་དེ་རུ་ཐོག་རང་ལན་འདྲ་ཞིག་ལོག་ས་དེ་རེད་ད་ཟེར་ཅིག་ལོག་མ་འགྲོ་ཟེར་ལན་འདྲ། སྟོད་མངའ་རིས་ཁུལ་གྱི་ད་གཞས་དེ་ལ་ཡ་ཨ་ནི་ཅིག་བོད་ཆོལ་ཁ་གསུམ་གྱི་གཞས་དང་གཞན་པ་དང་མི་འདྲ་བ་ཡང་ཐུན་མོང་མ་ཡིན་པའི་ཡང་ཁྱད་ཆོས་དམིགས་བསལ་དེ་འདྲ་གང་ཡོད་ན། སྤྱིར་བཏང་ད་ལྟ་ང་འདྲ་ཞིག་ན་མང་ཆེ་ང་རང་ལུང་པའི་གི་གཞས་དེ་ལ་ད་ཆུང་ཆུང་ནས་གོ་གོ་གོ་ནས་ཅིག་དགའ་བོ་འདྲ་ཞིག་བ། དེ་ནང་ལོགས་ལ་གལ་ཆེན་པོ་ཅིག་ངས་ག་རེ་མཐོང་གི་འདུག་ལབ་ན་ཡི་གེ་ལ་ད་ལྟ་རྒན་ལགས་ཁོང་ཚོས་ཀྱི་ད་ཡི་གེ་ནང་མར་ཕབ་ཀྱི་ཡོད་རེད་བ། ཡིན་ནའི་ང་ཚོའི་གི་སྒྲ་གདངས་འདི་ཡི་གེ་སྒྲ་ཏག་ཏག་འགྲོ་གི་མ་རེད། འདི་འདྲ་སོང་ཙང་འོ་འདི་འདྲའི་ད་སོ་སོའི་ལུང་པའི་སྐད་རྒྱབ་སྟངས་དེ་ཡང་མ་འདྲ་ཆགས་འགྲོ་འདུག་ཨ། སྤུ་གུ་འདི་ཚོ་ལ་གཞས་བཏང་སྟངས་གཞས་ཀྱི་ཉམས་འདི་སྟོན་སྟངས་འདི་ལུང་པ་ཁོ་རང་གི་སྒྲ་གདངས་འདི་སྟོན་ཐུབ་ན་འདི་ལ་ཡང་ལུང་པའི་གི་ཉམས་འདི་འདྲ་གི་མི་འདུག་ཨ། དེ་འདྲའི་ལ་ཡང་འདི་ཞིབ་འཇུག་བྱེད་ཡ་ཡི་ད་འོ་འདི་ག་ལ་ང་གཅིག་དྲན་འདི་ཡག་པོ་གསུངས་སོང་བ། ད་ལྟ་ང་ཚོ་མངའ་རིས་ཀྱི་གཞས་འདི་ད་ལྟ་བོད་གཞུང་ཟློས་གར་ཚོགས་པ་གིས་འདུག་སེ་བཏང་གནང་གི་ཡོད་རེད་པ། ཁོ་རང་ཚོའི་དངོས་གནས་དྲང་གནས་ཡག་པོ་ཞེ་དྲག་ཡོད་རེད་ད། དེ་ཡིན་ན་འདི་ནང་ལ་ང་ལྟ་ཡོང་དུས་ག་ནས་གཅིག་གི་མ་འདང་གི་ཆ་རུ་ཤོར་བ། དེ་ག་རེ་ཡོད་ཟེར་ན་ཁོ་རང་ཚོས་ཏོག་ཙམ་ཞིབ་འཇུག་དཔྱད་ཞིབ་པ་ས་གནས་ས་ཐོག་ཕྱིན་པས་ན་དཔེར་ན་མངའ་རིས་གཞས་ཡིན་པས་ན་ཡང་དེ་ཡང་ནང་ཚན་ག་ནས་གཞས་རེད་ཤར་བ་དེ་ཕྱིན་ནས་རེད་བ། འདི་གི་སྐད་ཀྱི་གདངས་བཏང་སྟངས་ཤོར་བ། ཡི་གེ་ནང་བྲིས་སྟངས་དང་ཁ་གི་གདངས་བཏང་སྟངས་དེ་ཁ་ཁ་རེད། དེ་འདྲ་ཡིན་སོང་ཙང་དེ་གང་ཏོག་ཙམ་དོ་སྣང་གནང་ཐུབ་ན་དམིགས་བསལ་གྱི་འདི་ཡག་པོ་ཡོང་ས་རེད་བ། གཞས་འདི་གང་ལ་འདི་པོ་རང་རེད་བ། ད་ལྟ་ཁོ་རང་ཚོ་ངོས་ནས་ཡག་པོ་ཞེ་དྲག་ཡོད་རེད། དམིགས་བསལ་འདི་གང་ལ་ཆེད་ལས་པ་རེད། ཡང་མི་གི་གཟུགས་པོ་གི་འཁྱེར་སྟངས་དང་ཅིག་དུག་ལོག་དང་ཚང་མ་འགྲིག་བསྡད་ཡོད་རེད། ཨ་ནི་གཞས་བཏང་སྟངས་ཀྱི་ཆ་ནས་རེད་བ། ཁོ་ཡི་གེ་གདངས་དེ་ཡི་གེ་གི་ནང་བཞིན་བཏང་ཡོང་གི་འདུག་བ། འདི་འདྲའི་ཆ་ནས་ དེ་དཔེ་གནད་འགག་རེད་ཤག་བྱས་ཙང་ངས་ སོ་སོའི་ལུང་པའི་གི་ཡང་ཐུན་མོང་མ་ཡིན་པའི་སྐད་ཀྱི་གདངས་ཅིག་ཡོང་གི་རེད་བ། ད་ལྟ་ང་ཚོའི་ངའི་ལུང་པའི་གི་གཞས་འདྲ་བོ་བྱས་ན་ད་ལྟ་སྤུ་གུ་དེ་ཚོའི་གཞས་དེ་འདྲ་བཏང་གི་འདུག་བ། ང་ཚོ་ཟློས་གར་གྱི་ནང་ནས་ད་དབྱར་སྐྱིད་ཀྱི་གཏམ་རྒྱུད་དེ་ནང་ནས་བཏང་དུས་ཙམ་པ་ལ། གཞས་དེ་ད་ལྟ་རྒན་ལགས་གསུངས་པ་ནང་བཞིན་ཡི་གེ་ནང་ཁོ་རང་ནང་བཏང་གི་འདུག་བ། ཡིན་དུས་ང་ལ་སྙན་ཆ་དེ་བརླག་འགྲོ་གི་ཡོད་རེད། འཁྲབ་སྟངས་དང་ཚང་མ་དཔེ་སྙིང་རྗེ་མོ། འཁྲབ་ཚུལ་དེ་བོ་ད་དུག་ལོག་དེ་ཚོའི་དཔེ་ཡག་པོ་འདུག་བ། ད་དེ་འདྲ་སོང་ཙང་ད་ལྟ་འདི་སྒང་ལ་ཤུགས་རྒྱག་དགོས་འདུག་བསམ་གྱི་འདུག་འདྲ་བྱོས་རེད་བ། ད་ད་ལྟ་ང་ཚོ་སྦྱང་ས་ག་བ་ནས་སྦྱང་དགོས་འདུག་མི་རྒན་པ་རྩ་ནས་ཅིག་འདི་ལ་ཤུགས་མང་ང་རྒྱབ་ཐུབ་ན་ཨ་ནི་ཟློས་གར་འདྲ་བོ་བྱས་ན་ད་ཤུགས་ཆེན་པོ་རེད་བ། མི་མང་པོ་ཞེ་པོ་ཅིག་ལ་སྤེལ་ཐུབ་ར། ང་ཚོ་འདྲ་བོ་བྱས་ན་ད་ཆུང་ཆུང་ཁ་ཏིས་ཏིས་མ་གཏོགས་སྤེལ་ཐུབ་ཀྱི་ཡོད་མ་རེད་བ། དེ་ནས་སོང་ཙང་མང་པོ་ཞིག་ལ་ཁྱབ་དུས་ཙམ་པ་ལ་འདིའི་སྒྲ་གདངས་འདི་ཏག་ཏག་ཅིག་སུའི་རྩ་ནས་སྦྱང་གནང་གི་ཡོད་ན་ཡང་འདི་ཏག་ཏག་ཅིག་གནང་ཐུབ་ན་མང་པོ་ཅིག་ལ་ཕན་འགྲོ་ར། ལུང་པའི་གི་སྐད་དང་དེ་ཚོའི་མ་ཉམས་པ་ཉར་ཐུབ་འགྲོ་བ། ད་ང་འདྲ་བོ་བྱས་ན་ང་ཚོའི་ལུང་པ་འདྲ་བོ་བྱས་ན་དཔེ་མི་སྲིད་ཆུང་ཆུང་རེད། ད་ད་ལྟ་ང་ཚོའི་ལུང་པའི་གི་སྐད་དེ་རྒྱབ་མཁན་ཁག་པོ་ཞེ་པོ་ཡོད་རེད། ཤེས་མཁན་ཁག་པོ་ཞེ་པོ་རེད། ང་རང་ལུང་པའི་མི་ཡིན་ན་ང་ཚོ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་གཞོན་སྐྱེས་དེ་ཚོ་ང་འདྲ་བོ་བྱས་ན་ལུང་པའི་སྐད་རྒྱག་ཡ་དཔེ་དེ་ཡོད་རེད། ད་གཞས་ཅིག་བཏང་སོང་ན་སྐད་དེ་འགྲོ་འདུག་གཞས་མཉམ་དུ་ལ་ར། ནམ་རྒྱུན་སྐད་ཡིག་རྒྱབ་དུས་ཙམ་པ་ལ་དཔེ་དེ་འདུག་ཡི་གེ་བྲིས་ཡ་དེ་གཅིག་པ་གཅིག་རྐྱང་རེད། འོ་དེ་ཆ་ནས་ད་འདི་ལ་ཡང་ཅིག་ཉར་དགོས་ཡ་དེ་གལ་ཆེན་པོ་རེད་མཐོང་གི་འདུག་ཕོ་ལ་རི་ཤུམ་མི་འགྲོ་དེ་རི་ཤུམ་འགྲོ། ཕོ་ལ་རི་ཤུམ་གང་འདི་ཐུ་ལ་འགྲོ་ལ་ནི་གང་ཐོན་པའི་ཅི་སུ་ནི་ད་རུ་འགྲོ། ཉིན་འདི་ཀ་སུ་མཚམས་དུ་ནི་ང་ལམ་འགྲོ་འགྲོ་ལ་ནི་ཨ། སང་ལ་མ་ནི་པའི་མེ་ཧོ་ད་ལ་རང་བཞིན་ཡོད་ཟེར་ན་ས་ལ་མགོ་ཁྱེད། རྒན་ལགས་རྣམ་པ་གཉིས་འདྲ་བོ་བྱས་ན་དངོས་གནས་ཀྱི་ད་ད་ལྟའི་སྟོད་མངའ་རིས་ཁུལ་གྱི་གཞས་ལ་ཡང་དོ་སྣང་དང་དབྱིངས་ཡོང་ཡ་དེ་ཨ་ནི་དེ་ག་འདྲས་བྱུང་བ་ན་རྒན་ལགས་འདྲ་བོ་བྱས་ན། སྤྱིར་བཏང་ང་ད་ལྟ་སྐྱེས་ས་དེ་འབྲོག་པ་རེད་པ། ང་ཚོ་ཆུང་ཆུང་ཁོ་རང་ནས་ལས་ཀ་མཉམ་དུ་ལ་གཞས་བཏང་གི་རེད། ད་ནང་བཞིན་ལུག་འཚོ་བ་ལ་ང་ཚོ་འགྲོ་མྱོང་ད། དེ་འདྲའི་སྐབས་ལ་གཞས་བཏང་དེ་ད་གཞས་ཀྱི་ཁོར་ཡུག་དེ་ཁོ་ཕྱི་ལོགས་ལ་ཡོད་རེད། ལྷག་པར་དུ་ནང་ལ་འདི་ཁོར་ཡུག་དེ་ཤུགས་ཆེན་པོ་ཞེ་དྲག་རེད། དེ་འདྲ་སོང་ཙང་ད་འདི་ད་ལྟ་ང་ཚོ་ང་གཉིས་ཀྱི་གཞས་བཏང་ཡ་དེ་ཚོ་སྤྱིར་བཏང་ང་ཚོ་མངའ་རིས་ཁུལ་གྱི་ཚང་མ་གི་སྤྱི་ཚོགས་ནང་དར་དེ་དེ་འདྲ་རེད་བ། ལྷག་པར་དུ་ཅིག་ལོ་གསར་རེད། དེ་འདྲའི་སྐབས་ལ་ཡང་གཞས་མ་འདྲ་དེ་འདྲ་ཡོད་རེད། ང་ཚོ་ཅིག་ཕ་མ་ཁོ་རང་གི་ཁོར་ཡུག་ནང་ལ་གཞས་ཞུ་ཞོར་བ། ཅིག་ལོ་གསར་རེད། རྟེན་འབྲེལ་སྐབས་ལ་རེད། ཆང་ས་རེད། དེ་འདྲའི་སྐབས་ལ་དེ་ཚོ་གཞས་འདི་དཔེ་ཕྱུག་པོ་རེད། དེ་འདྲ་བྱས་ནས་ད་ཅིག་གི་གཙོ་བོ་ནང་གི་ཁོར་ཡུག་རང་རེད། ལྷག་པར་དུ་གཞས་བཏང་ཡ་དེ་ངའི་ཨ་མ་གི་སྐད་དེ་ཡང་དམིགས་བསལ་ཞུ་ཞོར་རེད། ཕ་ཡུལ་ཡིན་ན་སྐྱིད་ཀྱང་། ཉིན་དང་ཉིན་པོ་རང་གི་ཕ་མ་ཡིན་ན་དཀའ་ཀྱང་ཟེར། ཡང་ན་འགྲོ་དེ་འགྲོ་ཅན་གྱི་ལྟ་བུ་ཡིན་ན་དཀའ་ཀྱང་། འོ་མ་ལ་དེ་ལ་ཅ་ཅང་གི་སུ་མ་ན་ཡ། རྒན་ལགས་ནང་ལ་རྒན་ལགས་ཨ་མ་མིན་པ་ཡང་གཞན་པ་གཞས་ལ་བཏང་མཁན་དང་དེ་འདྲ་ཅིག་ཡོད་མ་ ཡོད་རེད་ད། ཨ་མ་ལགས་གཞས་སྐད་དཔེ་ཡག་པོ་ཡོད་རེད། ད་ནང་བཞིན་ད་གཙོ་ཆེ་ཤོས་ཅིག་ངའི་ད་ལྟ་སྤུན་ཀྱག་ཆུང་བ་དེ་ཁོ་གཉའ་བོ་ཟེར་གྱི་རེད་བ་ང་ཚོ། ལགས་ལགས། བྱས་ཙང་ཁོ་གཉའ་བོ་གི་ཚུལ་དཔེ་མི་སྲིད་ཡག་པོ་ཡོད་རེད་ད། ད་ནང་བཞིན་ད་ང་ཚོ་གཞུང་ལུགས་བཀྲ་ཤིས་13་ཟེར་ཡ་ད་ཅིག་སྔོན་མ་སྲོལ་རྒྱུན་གྱི་གཞས་འདི་ཁོ་ལ་ཆ་ཚང་འདྲ་ཞིག་ཡོད་རེད་ད། སྔོན་མ་ང་ཚོ་ཨ་ཁུ་ཞིག་ཡོད་དེ་དགོངས་པ་བཞེས་ཁོ་རང་དེ་ཁོ་ཡོད་པ་སོང་ཙང་འདི་སྒང་ལ་སེམས་ཁྲལ་ཞེ་དྲག་ཅིག་མེད། ད་ང་ཚོ་ད་ལྟ་གཞས་སྤྱི་དང་སྤྱི་ཚོགས་ཀྱི་གཞས་ཤོར་བ་དེ་ཚོ་རིགས་ཏོག་ཙམ་དྭོགས་མ་བརྒྱབ་ན་ཁོ་ག་ལེ་ག་ལེ་ཡོད་འགྲོ་གི་རེད་བ། འདི་འདྲ་བྱས་ནས་ད་ངའི་ཤུགས་རྒྱག་དེ་དེ་འདྲ་འགྲོ་བ་ཞིག་ད་ང་ཕ་ཡུལ་ང་བྱེ་ཁང་རེད། མེ་རམ་ཤ་ཤ་ན་ཡང་ཁོ་བར་འཇོག་དང་ཚུར་རུ་རེད་བ། ཡང་དང་པོ་སོ་སོ་གི་གཞས་ཤེས་པ་དེ་ནས་འགོ་བཙུགས་ཡང་འདུག་སེ་མ་འགྲོ་བསྡད་ན་ཁོ་གཞས་དེ་རང་བཞིན་གྱིས་ཁོ་ཤེས་འགྲོ་གི་རེད་བ། དང་པོ་སོ་སོ་དང་ཉེ་བ་དེ་ཤེས་སོང་ན་ཁོ་སོ་སོ་ཤེས་ཀྱི་ཡོད་རེད་བ། འོ་འདི་འདྲ་བྱས་ན་འདི་དཔེ་ཕན་ཐོགས་པ་རེད་ཤག་བསམ། རྒན་ལགས་འདྲ་བོ་བྱས་ན་ཡང་དོ་སྣང་དང་དབྱིངས་ག་འདྲ་བྱུང་ན་ཡང་། ད་རྒན་ལགས་དང་ང་གཉིས་འདྲ་བོ་འདྲ་བོ་རེད། ཆུང་ཆུང་སྐབས་ནས་ང་ཚོའི་ད་ལྟ་ཁ་རག་བར་སྐྱོར་ཚུ་རུ་གསུམ་གྱི་དེ་གཞས་ལ་དཔེ་མི་སྲིད་དགའ་བོ་ཡོད་རེད། ག་བ་ཡིན་ནའི་འཛོམས་ཡ་ལ་དགའ་བོ་ཞེ་པོ་ཡོད་རེད། ཆུང་ཆུང་ནས་ང་ཚོའི་ཆུང་ཆུང་ལོ་10་11་ནས་གཞས་ལ་ཞེ་པོ་དགའ་བོ་ཡོད། ག་ཅི་ལབ་ན། ཁོར་ཡུག་ཁོ་རང་ང་ཚོའི་ད་ཀེམ་ལབ་རེད་བ། གྲོང་སྡེ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ད་བཙན་བྱོལ་ཚུར་སླེབས་ནས་ར། དེ་ཆུང་ཆུང་དེ་དཔེ་ཚགས་ཚུད་པོ་ཞེ་པོ་ཡོད་རེད། ཉིན་གུང་ལས་ཀ་ལ་འགྲོ་གི་རེད། དགོང་དག་ད་ཕལ་ཆེར་ཟླ་བ་གཅིག་ནང་ལ་ཐེངས་མ་གཉིས་གསུམ་འཛོམས་ཀྱི་ཡོད་ཀྱི་རེད། ད་འཛོམས་རེད་བ། ཨ་ནི་ ག་དུས་ཡིན་ནའི་གཞས་འཁྲབ་སྟོན་ཡོད་པ་རེད། གཞས་སྣ་གཞས་ཡོད་པ་རེད། ད་མཚན་གང་གཞས་འཁྲབ་ཀྱི་རེད་ད། འོ་དེ་འདྲའི་སྐབས་ནས་ཨ་ནི་རྒན་པའི་གི་གཞས་དེ་གོ་གོ་གོ་ནས་ང་ཚོ་ལ་རྐང་བཙུགས་ནས་གཞས་འདི་རེད་ད་ལ་ལབ་མཁན་དེ་འདྲ་ཡོད་མ་རེད། ཡིན་ནའི་སོ་སོའི་གཞས་ལ་རང་བཞིན་གྱི་ཁོར་ཡུག་ཆ་ཚང་གཞས་ལ་དགའ་བོ་ཡོད་ཙང་སོ་སོ་རང་བཞིན་དགའ་བོ་ཆགས་འགྲོ་གི་རེད། དེ་ག་ནང་བཞིན་གྱི་ངའི་ནང་ད་རྒན་ལགས་ནང་འདྲ་བོ་རེད། ངའི་ནང་པཱ་ལགས་གཞས་ལ་དཔེ་མི་སྲིད་དགའ་བོ་ཡོད་རེད་ད། དེ་ག་ནང་བཞིན་ཨ་མ་ལགས་ཡི་དགའ་བོ་ཡོད་རེད། ཨ་ནི་ཨ་ཅག་དང་ཚང་མ་གཞས་ལ་དགའ་བོ་ཡོད་རེད་ད། ཨ་ཅེ་ཐུག་ག་རང་བཞིན་གྱིས་སོ་སོའི་ལུང་པའི་གཞས་དེ་མང་པོ་བཏང་བཏང་མཉམ་དུ་མང་པོ་འཁྲབ་ར། རང་བཞིན་དགའ་བོ་ཆགས་རེད། དེ་གནས་སྐབས་ད་ཕ་མ་ཡང་ཅིག་ཆུང་ཆུང་ནས་ཞིང་ལ་གཤེགས་ཙང་ད་སྐད་ཆ་དྲི་ཡ་གི་གོ་སྐབས་ཡག་པོ་རག་མ་སོང་། ད་ད་ལྟ་རྒན་ལགས་གཙོ་གཅིག་ཡང་ད་ལྟ་ག་རེ་ཡོད་ལབ་ན། ད་ལས་རེད་བ། རྒན་ལགས་མཉམ་དུ་བསྡད་ནས་རྒན་ལགས་གཞས་ལ་དཔེ་དགའ་བོ་ཡོད་རེད། ང་རང་གཉིས་ཆ་ནང་མི་གཉིས་ཆ་གཞས་ལ་དགའ་བོ་ཆགས་ཙང་ཨ་ནི་རང་བཞིན་གྱི་ཁོ་དེ་ཤུགས་རྐྱེན་དེ་གི་སྔོན་མའི་གཞས་དེ་ཚོའི་དྲན་པ་གསོས། ཨ་ནི་རྒན་པ་ལ་སྐད་ཆ་དྲི་ས་དེ་ཚོ་ལ་དྲིས། འོ་དེ་འདྲའི་འགྲོ་བཞིན་ད་ད་ལྟ་ཅིག་གི་ཞེ་པོ་ད་ཤེས་ཀྱི་མེད་དེ་ཡོད་བ་དེ་འོ་དེ་འདྲའི་འགྲོ་བཞིན་འགྲོ་གི་རེད། ད་མ་འོངས་པ་ལ་དམིགས་ཡུལ་འོ་དེ་འདྲའི་འགྲོ་བཞིན་རེད། ད་གང་ཡོང་ཡོང་གི་ཉར་ཡ་ད། དགའ་བོ་འདི་འདྲ་ཆགས་ད་གཞས་ལ་དགའ་བོ་དེ། ལགས་སོ། ལགས། ཨ་ནི་རྒན་ལགས་རྣམ་པ་གཉིས་འདུག་ཟེར་ན་ད་ཆུང་ཆུང་ནང་གི་ཁོར་ཡུག་ནས་ཨ་ནི་ཅིག་གཞས་ལ་དོ་སྣང་ཆེན་པོ་ཡོད་དབྱིངས་ཡོད་མཁན་ཅིག་འདུག་ཟེར་ནས་ཆགས་གནང་གི་ཡོད་ད་ལ། དེ་འདྲའི་འདུག་སྐབས་སུ་ད་ཅིག་འབྲོག་ས་ལ་བསྡད་བསྡད་པའི་སྐབས་སུ་ཉི་མ་རེ་རེ་གི་འཚོ་བའི་ཁྲོད་ལ་ཡ་ད་གཞས་དང་འབྲེལ་བ་དེ་ག་འདྲའི་འདྲ་བོ་ཅིག་ཡིན་ཡང་། སྒྱུ་རྩལ་ཟེར་དེ་དེ་རེད་བ། ཁོ་ཉི་མ་ཉི་མ་གི་འཚོ་བའི་གི་གནས་སྟངས་ག་འདྲས་ཡོད་པ་དེ་ཚིག་ལ་ཕབ་ཚིག་ལ་ཕབ་པའི་འདུག་སེ་མར་སླེབས་དགོས་རེད་བ། འོ་འདི་འདྲའི་ཆ་ནས་ད་དཔེར་ན་མངའ་རིས་ཕྱོགས་ཀྱི་གཞས་འདི་ཚོ་ཡང་མང་ཆེ་ད་སོ་སོ་གི་ཁོར་ཡུག་ཟེར་ལབ་དགོས་རེད་བ། འབྲོག་པའི་གི་གནས་སྟངས་འཚོ་བ་འདི་འདྲའི་སྐོར་ལ་རེད། དེ་སོང་དུས་ག་ནས་ཁོ་ད་གཞས་མང་ཆེ་ད་རང་རེད། ད་སྤྱིར་བཏང་མང་པོ་ཅིག་ཡང་ཆོས་ཕྱོགས་ཐོག་ནས་བླ་མ་རྩ་ཆེན་པོ་བྱས་ཡ་དང་རྒྱལ་པོ་རྩ་ཆེན་པོ་ཟེར་རོ་ཤོར་བ་དེ་འདྲའི་ད་བརྒྱ་ཆ་འདྲ་བོ་བྱས་ན་མང་ང་ཅིག་ད་ཆོས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་རེད་བ། དེ་གཅིག་རེད། ཡང་སྤྱིར་བཏང་འཚོ་བ་གི་ཆ་ནས་ཡང་ད་ཏན་ཏན་ག་རེ་ཞུ་དགོས་རེད། མང་པོ་རེད་ད། གཞས་མང་པོ་ཅིག་ཡོད་རེད་ད། དཔེར་ན་ང་ཚོ་མངའ་རིས་ཕྱོགས་ད་སྒེར་རྩེ་སྒེར་རྩེ་གི་གཞས་འདྲ་བོ་བྱས་ན་ཨ་སྔོན་མཁའ་དབྱིངས་ཟེར་བྱས་པ། འདི་གའི་གྲངས་ཆ་བཞག་པ་ན་གཅིག་གི་འབྲོག་པའི་གི་འཚོ་བ་ཨ་ནི་གཅིག་ནོར་དང་དེ་ནས་གཅིག་གི་དེ་འདྲས་ཀྱི་ནང་གི་ཁྱིམ་ཆས་དང་དེ་འདྲས་ག་འགྲེལ་བཤད་རྒྱག་དགོས་རེད། དེ་དང་འབྲེལ་བའི་གཞས་མང་པོ་ཞིག་ཡོད། དེ་སོང་དུས་ག་ནས་ཁོ་རང་ནམ་རྒྱུན་གྱི་སྤྱི་ཚོགས་ཀྱི་འཚོ་བ་དང་གཞས་ཚིག་གཉིས་འབྲེལ་བ་དེ་100%ཐམ་པ་འདུག་སེ་ཡོད་རེད་ད། ད་དེའི་བར་དེ་ན་ཡང་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་རྒན་ལགས་རྣམ་པ་གཉིས་ཀྱིས་རྒན་ལགས་སོ་སོ་སོའི་རྒན་ཅིག་དགའ་མོས་ཆེ་ཤོས་ཀྱི་གཞས་རེ་རེ་འདུག་སེ་སྤྱན་འབུལ་གནང་གནང་། ལགས་སོ། གཡང་འབོད་ལ་དང་རྗེས་སོང་། ང་ཅག་ལྟད་མོ་ཆེ་ལ་མཆོད་རྟེན་བྱིན་རླབས་ཆེ་སོང་། མཆོད་རྟེན་འཕགས་པ་ཞིང་གི་འཁོར་ལོ་ཁ་རུ་ཕེབས་སོང་། བསོད་ནམས་ལ་སི་ཕུ་ལུ་ན་གངས་རི་སི་ཀ་ལ་པོ། བསོད་ནམས་ལ་སི་མདོ་ན་ལ་ཞི་བའི་མཆོད་རྟེན་གྱི་དཀར་ཆུང་ལ། བསོད་ནམས་ལ་སི་མདོ་ན་ལ་ཞི་བའི་མཆོད་རྟེན་གྱི་དཀར་ཆུང་ལ། བསོད་ནམས་ལ་སི་དཀར་པོ་ལ་ཉི་སི་ལ་ཨ་ལ་ར་ན། ཨ་ནི་ད་རྒན་ལགས་རྣམ་པ་གཉིས་ཀྱིས་ད་ད་ལྟའི་བར་དུ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ཅིག་ངོ་དེབ་ཀྱི་ནང་ལ་ཡང་རྒན་ལགས་རྣམ་པ་གཉིས་ཀྱིས་ཨ་ནི་ཅིག་གཞས་མང་པོ་ཞིག་བླུགས་གནང་གི་འདུག་ལ། དེ་འདུག་སེ་བླུགས་གནང་ཡ་དེ་གནད་འགག་ག་འདྲ་ཞིག་གཟིགས་པ་གནང་གི་ལགས། ང་ཚོའི་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་རིག་གཞུང་ཉར་སྟངས་ལ་མ་འདྲ་མང་པོ་ཡོད་རེད་བ། ཁ་ཤས་ཀྱིས་སྐད་ཡིག་ཁ་ཤས་ཀྱིས་ད་ཅིག་མ་འདྲ་མང་པོ་ཞིག་འདུག་ང་ཚོས་ངས་ད་ལྟ་ག་རེ་མཐོང་གི་ཡོད་ལབ་ན་ང་གཉིས་ཀྱི་གཞས་དེ་གལ་ཆེན་པོ་མཐོང་གི་ཡོད་རེད་ད། མང་པོ་འདི་ནང་ནས་གཞས་རྙིང་པ་དེ་ཚོ་ཉར་ཡ། ད་ལྟ་ངས་རྒན་ལགས་ཀྱིས་དཔེར་ན་ད་མང་ཆེ་རྒན་ལགས་ཀྱིས་གནང་གི་ཡོད་རེད། དེ་གཞས་བཏང་བ་ཙམ་གྱིས་མིན་པ། གཞས་དེ་བྲིས་ནས་བཞག་པ་ཡིན་ན། ཨ་ནི་གཞོན་སྐྱེས་ཚོ་གིས་གཞས་བཏང་ཉན་ནས་ཨ་ནི་ཀློག་ནས་ཁོ་སྐད་ཡིག་ཀློག་ནས་ཨ་ནི་སྦྱང་ཡ་དེ་གལ་ཆེན་པོ་ཆགས་ཡོད་རེད་བ། དེ་འདྲ་སོང་ཙང་ད་དམིགས་ཡུལ་དེ་ག་རེ་ལབ་ན་མ་འོངས་པ་ཕྲུ་གུ་དེ་ཚོ་ལ་མ་ཉམས་པ། ང་ཚོ་ག་ཚོད་འདི་བྱས་ན་ཡང་ཁོ་བྲིས་ནས་བཞག་སྒྲ་དང་བརྙན་དང་ད་ག་རེ་དེ་ག་ས་བྲིས་ནས་བཞག་ཡོད་ན། རང་བཞིན་གྱིས་སྦྱང་མཁན་ལ་ཡི་ལས་སླ་ཡོད་རེད་བ། དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཡི་ག་རེ་མཐོང་གི་འདུག་ལབ་ན་གཞོན་སྐྱེས་དེ་ཚོ་ད་ཏིས་ཅིག་གལ་ཆེན་པོ་ཡིན་པ་དེ་ཏིས་ངས་མཐོང་སྣང་ལ་གལ་ཆེན་པོ་ཡིན། ཚོར་བ་མང་ང་སླེབས་སྐྱོ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་དགའ་བོ་བྱེད་འདུག་ཕྲུ་གུ་དེ་ཚོ་རེད་བ། དེ་འདྲ་སོང་ཙང་ད་ཡ་གསོ་ཡ་ལ་གསོ་ཡ་གི་དམིགས་ཡུལ་རང་རེད་ད། མ་འོངས་པ་ལ་ཉར་ཡ་གི་དམིགས་ཡུལ་རང་རེད། དེ་ཕྲུ་གུ་དེ་ཚོ་ལ་མ། ད་ང་རང་གི་ཡིན་ནའི་ལབ་ཡོད། ངའི་ཕྲུ་གུ་དེ་ཚོ་ལ་ནང་ལ་སླེབས་ནས་ང་ཚོ་རུག་རུག་བྱས་ནས་བསྡད་ནས་ བསླབ་ཡག་གི་དུས་ཚོད་མི་འདུག་བ། དེ་འདྲ་སོང་ཙང་དྲ་རྒྱ་པཱ་ལགས་ཀྱིས་བཏང་ཀྱོག་རེད། དེ་ག་ནང་བཞིན་ད་སྤུན་ཀྱག་སུ་ཡིན་ན་ད་སྤུ་གུ་ཚང་མ་སོ་སོ་སོ་ཁ་པར་དང་གང་ཅིའི་ཐོག་འདི་ནང་ནས་ཉན་ནས་ལྟ་ནས་སྦྱང་འགྲོ་ཡ་ཟེར་བ། འདི་ཉར་ཡ་རང་ཆེད་དུ་སྦྱང་ཡ་རང་ཆེད་དུ་རེད། འཛོམས་པ་ལ་དགའ་བྱུང་། འཛོམས་པ་ལ་སྐྱིད་བྱུང་། ཡ་གི་ཁོང་མཐུན་པའི་ཕྱོགས་ལ་འཛོམས། ང་ཚོས་ད་བོད་པ་གི་རིག་གཞུང་བདག་པོ་རྒྱག་གི་འདུག་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་འདུག་སྐད་ཆེན་པོ་ཞེ་དྲག་རྒྱག་གི་ཡོད་རེད་པ། ད་ག་ནང་བཞིན་ད་ལྟ་ཁོར་ཡུག་ཅིག་ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་གཞོན་སྐྱེས་ཚོ་ད་ཚུར་ལོག་ནས་ད་སོ་སོ་གི་སྐད་ཡིག་སྦྱང་དགོས་འདུག་ཟེར་ཡ་ཅིག་རེད་པ། འབད་བརྩོན་དེ་ཤུགས་ཆེན་པོ་ཆེན་པོ་བྱེད་ཀྱི་འདུག་དེ་འདྲ་སོང་ཙང་ང་ཚོ་རིག་གཞུང་བདག་པོ་རྒྱག་ཡ་ན་ང་ཚོ་དུས་རབས་དང་མཉམ་དུ་འགྲོ་དགོས་རེད་ད། དུས་རབས་ཀྱི་བཀོལ་ཆས་དེ་ཚོ་ང་ཚོ་མཉམ་དུ་བེད་སྤྱོད་བཏང་ཐུབ་པ་དགོས་རེད་པ། བྱས་ཙང་ངོ་དེབ་རེད། ད་ག་ནང་བཞིན་ཡུ་ཊུབ་རེད། ཨིན་སི་ཊ་གྷ་རམ་རེད། ག་རེ་ཡིན་པ་ནས་དེ་ཚོ་ནང་ལ་ཅིག་ཁོ་གསོག་འཇོག་བྱས་ཏེ་དམིགས་ཡུལ་ག་རེ་རེད་ཟེར་ན་ཚང་མ་གི་ཅིག་ཁྱབ་ཆེན་པོ་ཅིག་སྒང་ལ་འགྲོ་ཐུབ་ཀྱི་འདུག་པ། དེ་འདྲ་སོང་ཙང་ད་གིན་སྔོན་ནས་ཞུས་པ་ནང་བཞིན་ང་ཚོ་བོད་པ་ཚོ་སྐད་ཡིག་རིག་གཞུང་གལ་ཆེན་པོ་རེད་ཟེར་ལབ་ནས་སོ་སོ་གི་ཁ་པར་གྱི་ནང་ལོགས་ལ་ཨ་ནི་བོད་པ་གི་བོད་ཡིག་བྲིས་ཐུབ་ཡ། བོད་ཡིག་ཉན་ཐུབ་ཡ། རེད་པ་ལ། དེ་མཐུན་རྐྱེན་འདི་སོ་སོ་མི་སྒེར་གཅིག་གིས་བསྐྲུན་ཐུབ་ན། ཆོས་དང་རིག་གཞུང་སྐད་ཡིག་ག་རེ་ཡིན་ན་སྲུང་སྐྱོབ་འདི་ཐོག་ནས་བྱེད་ཐུབ་རེད་པ། ཉི་མ་ཉི་མ་བོད་པ་གི་ཡི་གེ་ཅིག་ནས་བྲིས་ཐུབ་ཡ་སོ་སོ་སྒེར་ངོས་ནས་དེ་ཆ་རྐྱེན་ཚང་མ་ལ་ཡོད་རེད་པ། ད་ལྟ་ཙང་iOS ལ་ཡོད་རེད། ག་ས་གཞན་པ་དེ་ཨེན་ཌོ་རོ་ཌི་ནང་ལ་ཡོད་རེད། དེ་སོང་ཙང་ད་གལ་ཆེ་ཤོས་དེ་མི་རེ་གི་ལག་པ་ལ་ཁ་པར་དེ་ཡོད་རེད་པ། དེ་ཤུགས་ཆེན་པོ་ཞིག་རེད་འདུག་པ། དེ་འདྲ་སོང་ཙང་མང་ཆེ་ནས་ང་ཚོ་བོད་པ་སི་མཱར་ཊི་ཕོན་རྐྱང་རྐྱང་རེད་པ་ལ། དེ་འདྲ་སོང་ཙང་འདི་ཚོ་རིགས་དེ་ལྟ་ནས་ད་གིན་སྔོན་ལ་ཞུས་པ་ནང་བཞིན་ཡུ་ཊུབ་ཟེར་སོ་རོ་དང་དེ་གའི་རང་དེ་བེད་སྤྱོད་བཏང་བས་ན་ང་ཚོ་རིག་གཞུང་ཁྱབ་སྤེལ་དེ་འདྲ་དེ་འདྲའི་གི་སྤྱི་ཚོགས་རྣམས་གོམ་པ་རྒྱབ་ཐུབ་འགྲོ་ཐུབ་ན། དེ་ཏན་ཏན་ཁོ་ཕན་ཐོགས་འདུག་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་རྒན་ལགས་རྣམ་པ་གཉིས་ཀྱིས་ད་ད་ལྟའི་བར་དུ་ལ་ཅིག་ངོ་དེབ་ནང་ལ་གཞས་དེ་འདྲའི་མང་པོ་ཅིག་བསགས་གནང་བྱས་ད་ད་ལྟ་རྒན་ལགས་གསུང་ཡས་བྱས་ན་20་རྩ་གྲངས་ཅིག་ར་ལ་དེ་འདྲའི་ཅིག་གསོག་འཇོག་གནང་འདུག་རྒན་ལགས། ད་མ་འོངས་པ་ལ་ཡང་རྒན་ལགས་ཀྱིས་དེ་གའི་དེ་ཨ་ནི་ཅིག་དེབ་གཟུགས་འདོན་ཡས་རེད། ད་ནང་བཞིན་འོད་སྡེར་ནང་འདོན་ཡས་དེ་འདྲའི་གི་དགོངས་པ་རེ་ཡོད་ན་ཡིན་ན། ད་འདི་ངོ་མ་ང་ཚོ་སྒྲ་འཇུག་འདུག་ཟེར་ནས་བཞག་ཤོར་ར། ད་གཙོ་བོ་དེ་སྒྲ་དེ་གལ་ཆེན་པོ་རེད། ད་དངོས་གནས་ཞུ་གཞས་ཀྱི་མངའ་རིས་ཀྱི་གཞས་ཁོ་རང་བཏང་སྟངས་ཤོར་བ་ལ། དེ་བྱས་ནས་སྒྲ་དེ་དཔེ་གལ་ཆེན་པོ་བྱས་ནས་གཞས་ཨ་ནི་གཞས་ཁོ་རང་ཞིབ་འཇུག་བྱས་ནས་སྤུས་དག་པོ་ཡོད། ཨ་ནི་གཞས་སྦྱང་མཁན་ཡིན་ན་གཞས་ཚིག་སྤྲད་ཤེས་ཡོད་རེད། བཏང་སྟངས་བསླབ་ཤེས་ཡོད་རེད། འདི་གང་ལྟར་རོལ་ཆ་སྤྲོད་ཡ་ཞིག་མ་གཏོགས་ཞེ་དྲག་ཁྱད་པར་ཡོད་མ་རེད། འོ་འདི་འདྲའི་ཆ་ནས་ད་འདི་གཅིག་གི་གནད་འགག་ཆེན་པོ་རེད་ཤག་ཞིག་བསམ་གྱི་འདུག་རེད་པ། ད་མ་འོངས་པ་ད་ལྟ་དེ་ནི་ད་རྒན་པ་ཚོ་མང་པོ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་གཞས་འདུག་ཟེར་ཉན་ནས་རེད་པ། ད་ནང་བཞིན་ཡག་ཅིག་ལ་གཞོན་སྐྱེས་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་དེ་འདྲ་སོང་ཙང་ད་གཞས་སྔོན་མ་དེ་གའི་དྲངས་ཏེ་ཡང་ཁ་ཤས་ཁ་ཤས་ཏོག་ཙམ་ཏོག་ཙམ་ཆད་བཞག་པ་དེ་འདྲ་ཡང་འདུག་རེད་པ། དེ་ཚོ་ལེགས་བཅོས་བྱས་ནས་རེད་པ། ད་དེ་20་ཐམ་པ་དེ་ད་ལྟ་རུ་ཐོག་ལ་ང་གཉིས་འདུག་བཏང་བཞག་པ་དེ་རེད། འདི་འདྲའི་ཆེད་ལ་ད་ཆ་སྔོན་མ་གི་བཏང་བཞག་རྒྱུ་དེ་ལེགས་བཅོས་བྱས། འདི་བརྙན་ནང་ལ་ཅིག་བི་ཌི་ཡོ་ཕོམ་ནང་ལ་ལེན་པས་ན་ཡང་ཅིག་ཁྱབ་ཆེན་པོ་ཞིག་ད་ཡག་འདུག་བ་ལ། དེང་སང་སྒྲ་དང་བརྙན་དེ་ཞུ་ཁྱད་པར་རེད་ཤག་དེ་འདྲའི་ཆ་ནས་སྔོན་མ་བཏང་བཞག་པ་དེ་ཡང་བསྐྱར་ཅིག་ལེན་ནས་ཡང་དེ་བ་ཅིག་ཨིན་ཡིན་ཟེར་མཁན་དེ་འདྲ་འདུག་མཐུན་རྐྱེན་ཆ་རྐྱེན་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་བ་ལ། འདི་འདྲ་བྱས་ནས་ཁོ་མཉམ་རུབ་བྱས་ནས་རེད་པ། དེ་ཆ་ནས་མ་འོངས་པ་ད་ཅིག་བརྙན་ནང་ལ་གང་ཐུབ་ཐུབ་ཅིག་འགྲོ་ཡག་གི་བསམ་བློ་ཞིག་བཏང་གི་ཡོད་ད། ལགས་སོ་ཡིན་ལ། ནས་དེའི་ཐོག་ལ་ཡང་རྒན་ལགས་དགོངས་ཚུལ་དང་། ད་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། སྒྲ་བརྙན་སྒང་ལ་ད་གཙོ་བོ་གཅིག་བྱས་ཡག་པོ་འདུག་དེ་ཡིན་ནའི་འདི་ད་ལྟ་འདི་ཡི་གེ་ནང་ལ་ཕབ་ཡ་དེ་ངས་ག་དུས་ནས་ག་རེ་མཐོང་གི་ཡོད་ལབ་ན། སྐད་ཡིག་སྦྱང་ལབ་ཡ་དེ་ཁ་ཤས་ཀྱིས་ད་ཕ་མ་ཡིན་ན་རེད། ད་ང་ཚོ་ཁ་ལོ་རེད། ཕ་མ་དེ་ཚོ་གིས་གཞས་མང་པོ་སྦྱངས་ན་དུས་ཚོད་འཕྲོ་བརླག་འགྲོ་གི་རེད། གཞས་ཀྱི་ཅིག་བསམ་བློ་ཡག་པོ་བཏང་ན་གཞས་ནང་ནས་སྐད་ཡིག་སྦྱང་ཡ་མང་པོ་ཡོད་བསམ་གྱི་འདུག་རེད་བ། འབྲི་ཀློག་གི་གཞས་ནང་ནས་ཡོང་གི་རེད། བཤད་ཡ་དེ་གཞས་ནང་ནས་ཤེས་ཀྱི་རེད། གཞས་ནང་ནས་བཤད་ཡ་མང་པོ་ཞིག་ཡོད་རེད། དེ་ག་ནང་བཞིན་ལོ་རྒྱུས་ནང་ལོ་རྒྱུས་ཡིན་ན་ཡང་གཞས་ནང་ནས་བཤད་ཡ་ཡོད་རེད། གཞས་དེ་ད་ལྟ་དེ་འདྲ་སོང་ཙང་ད་ལྟ་རྒན་ལགས་ཀྱིས་བརྙན་ནང་ལ་ཡང་བཞག་ཡ་བྱས། དེ་ག་ནང་བཞིན་གྱི་སྒྲ་འཇུག་དང་ད་ལྟ་ཡིག་བྲིས་ནས་བཞག་ཡ་དེ་ཡང་ཨ་ནི་ད་དུང་གི་མུ་མཐུད་ནས་ཡོད་པ་རེད་བསམ་གྱི་འདུག་ལ་ད་ཡུལ་དེ་དེ་འདྲའི་ཚེ་ལ་དེ་ལས་བརྩེ་བ་ལ་བདག་གི་བུ་མོ། ཁྱེད་དང་ང་གཉིས་གཉིས་འདི་ཅི་བྱུང་ན་ངའི་སེམས་པ་ཁྱེད་ལ་ནི་ཤོར་སོང་། ཨོ་རྩེ་མོ་རྩེ་མོ་དེ་འདྲའི་མ་སྲིད་རོ། སྤྱན་བཙུམ་སྤྱན་བཙུམ་དེ་འདྲའི་མ་ན། ཨོ་བུ་མོ་ ད་རྒན་ལགས་རྣམ་པ་གཉིས་ཀྱིས་ད་ཅི་ངས་གསུངས་པ་ནང་བཞིན་རེད། ད་དེ་རིག་གཞུང་དེ་རྩ་ཆེན་པོ་དེ་མི་ཉམས་རྒྱུན་འཛིན་བྱེད་ཡ་དཔེ་གལ་ཆེན་པོ་རེད་གསུངས་རེད། ཨ་ནི་ད་ག་ནང་བཞིན་ད་ལྟའི་སྤྱི་ཚོགས་ནང་ལ་ཡང་གཞོན་སྐྱེས་ཚོ་གིས་དེ་ལ་དོ་སྣང་ཆེན་པོ་ཞིག་གནང་གི་འདུག་ལབ་དགོས་རེད་རྒན་ལགས། དེ་འདྲའི་ནུ་མ་ད་དེ་རིག་གཞུང་རྩ་ཆེན་པོ་དེ་མི་ཉམས་རྒྱུན་འཛིན་ཡག་པོ་ཞིག་གནས་ཡ་ལ་ཡང་རྒན་ལགས་རྣམ་པ་གཉིས་ཀྱིས་ཡང་དགོངས་ཚུལ་དེ་འདྲ་ཡང་ཡོད་ན། རེད། ད་དེ་གཙོ་བོ་ཆེ་ཤོས་དེ་སོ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 ་གི་ནང་གི་ཁོར་ཡུག་དེ་འཚར་ལོངས་བྱུང་བ་རེད་བ། ད་ཡིན་ན་ང་ཚོ་དཀའ་ངལ་གཅིག་ག་རེ་ཟེར་ན་ད་བོད་ནས་ཆུང་ཆུང་ཡོང་བ་ཡིན་ན་ནི་དེ་ཡང་གཅིག་ཁག་མི་འདུག་བ། ཡིན་ན་གཞིས་ཆགས་ཁག་ནས་ད་ག་འདྲ་སོ་སོའི་ཁྱིམ་ཚང་དེ་དཔེ་རྩ་ཆེན་པོ་རེད་ཤག་སོ་སོ་གི་པཱ་ལགས་ཁྱིམ་ཚང་ནང་ལོགས་ལ་དེ་གཅིག་གི་ཟ་སྟངས་རེད། འཐུང་སྟངས་རེད། དུག་ལོག་གོན་སྟངས་རེད། སྐད་ཆ་བཤད་སྟངས་རེད། རེད་བ། དེ་གི་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་གཞོན་སྐྱེས་ཚོ་དོ་སྣང་འདུག་རེད་བ། དོ་སྣང་དཔེ་ཆེན་པོ་འདུག་དོ་སྣང་ཡོད་པ་ནང་བཞིན་དང་པོ་དོ་སྣང་དེ་ག་སོ་སོ་ནང་གི་དཔེར་ན་མངའ་རིས་ཡིན་པ་ནས་རེད། ད་མདོ་དབུས་ཁམས་གསུམ་ག་བ་ཡིན་ནའི་སོ་སོ་ནང་གི་ཁྱབ་ཁོངས་རིག་གཞུང་ཤོར་བ་དེ་པཱ་ལགས་ཨ་མ་ལགས་སྐད་ཆ་དྲིས་པ་ཞུ་གལ་ཆེན་པོ་རེད་ཤག་དེ་ཡག་ག་ཞིག་འདུག་ག་རེ་ཟེར་ན་ཁོ་ཁ་ལ་སྦྱར་བདེ་བ་དང་ཁོ་རང་བཞིན་གྱི་སྒྲུབ་སྟངས་བྱེད་པ་རེད་བ། དེ་འདྲས་བྱས་ནས་དེ་སྒང་ལ་དོ་སྣང་བྱེད། དེ་ནས་ཡ་དེ་དང་འབྲེལ་བ་ཡོད་པའི་ཨ་ནི་ཨང་དུ་རྒྱ་ཆེར་བཏང་ཡ་རེད་བ། ཡར་སུ་སྒྲོལ་དུ་སྒྲོལ་ཅན་གྱི་རྟ་ཕོ་ཡིན་ན་ཁ་ཆུང་ལ་ཕྱིར་སུ་ལོག་ཏུ་ཅ་ལ་ཅང་གི་སྲིང་མ་ཡིན་ན་སྐྱིད་ཆུང་ལ་ཕྱིར་སུ་ལོག་ཏུ་ཅ་ལ་ཅང་གི་སྲིང་མ་ཡིན་ན་སྐྱིད་ཆུང་། ལགས་སོ། ཨ་ནི་རྒན་ལགས་རྣམ་པ་གཉིས་ང་ཚོའི་ལས་རིམ་ནང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ།